ཡ་ཚང་མ་ལ་བཀྲ་ཤིས་བདེ་ལེགས། ང་དང་ད་རིང་ཨེ་ནི་ད་སྨན་རྩྭ་གྲུ་ཁ་ལ་ཨེ་ནི་ཁ་ནག་ཡང་ཟེར་སའི་ལུང་པ་དེར་སླེབས་བསྡད་ཡོད། ད་འདི་ལུང་པ་འདི་ཡང་རེད། སྤྱིར་བཏང་གི་ཁ་ནག་གི་ཨེ་ནི་བྱང་ཐང་ཁ་ནག་གི་ཨེ་ནི་བཞུགས་ས་རེད། ཁོང་ཚོས་ཨེ་ནི་སྤྱིར་བཏང་གི་ཕྱི་ཟླ་8པ་9པའི་ནང་ལ་9པ་10པའི་ནང་ལ་ཨེ་ནི་དེ་ཡང་ཟེར་ས་དེར་བསྡད་དགོས་རེད། ད་ལྟ་མི་ཁྱོན་ནས་མི་འདུག་ཨེ་ནི་ཁོང་ཚོ་ད་ལྟ་དབྱར་ས་རེད། ཨེ་ནི་དབྱར་ས་དེ་ཨེ་ནི་སྤང་ཆེན་ཟེར་ས་ལུང་པ་དེ་ལ་རེད། ད་ལྟ་ཕར་སྤང་ཆེན་ལ་ཡོད་རེད། ད་ལྟ་དེ་ལ་མི་མི་འདུག་ད་འདི་ཨེ་ནི་ཡ་གང་གི་ཨེ་ནི་དགོན་པ་དེ་རེད། འདི་ནང་ལ་ཨ་ནེ་སྔས་མ་ཡིན་ན་ཨ་ནེ་ཇོ་མོ་དཔེ་མང་པོ་བྱུང་ཡོད་རེད། དེ་ནས་ཁོང་ཚོ་ཨ་ནེ་དེ་ཚོ་གི་བཞུགས་ས་རེད། ཨེ་ནི་གྲྭ་ཤག་དེ་ཚོ་དེ་འདྲའི་ཅོག་ཞིག་རེད། གསར་བ་དེ་ཚོ། ད་གསར་བ་དེ་ཡང་རྙིང་པ་ཆགས་ཚར་ཤག་ཞིག་ཚར་ཤག་ད་དེང་སང་ཨ་ནེ་ཇོ་མོ་དེ་ཉིད་མི་འདུག་ཨ་ནེ་ལགས་དེ་ཚོ་དེ་ཉིད་མི་འདུག་ག་རེ་ཟེར་ན་ཨ་ནེ་དེ་ཚོ་རྒན་འཁོགས་བྱས་ནས་ཨེ་ནི་བཞུགས་མཁན་བྱུང་མི་འདུག་སྔས་མ་ཨ་ནེ་དེ་ཚོ་གི་སྒྲུབ་ཕུག་དེ་ཕ་གི་ལ་ཡོད་རེད། ད་སྒྲུབ་ཕུག་ཟེར་བ་རེད། ད་ང་ཚོ་མཚམས་བཞུགས་ས་དང་ཁོ་ཚོ་བསྡད་ས་ལྟེ་གནས་ལྟེ་བ་དེ་ཨ་ནི་དེ་རེད། དེ་དེ་ཚོ་རེད། སྒང་ལ་རི་སྒང་ལ་ཡོད་ཤི་ཏོ་དེ་ལ་རིའི་ལྡེབས་ལ་ཡོད་རྒྱུ་དེ་རེད། ད་དེ་ལ་ང་གཅིག་འགྲོ་ཡ་ཡིན་ད། དེ་ལ་ཡང་ཁོ་ཚོ་ཁང་པ་ཁ་ཤས་ཤིག་བཟོས་ཤག་གྲྭ་ཤག་འདྲ་བོ། སྤྱིར་བཏང་གི་དེ་ཆུ་འདྲ་བོ་ཞིག་རྒྱུག་ཨེ་ནི་སྤང་དང་དཔེ་ཕར་ཚུར་རྒྱུག་འདུག་གྲྭ་ཤག་དེ་ཚོ་དེ་འདྲ་རེད་ཤག་ད་གཟིགས་དང་མཚམས་ཁང་དེ་ཚོ་དཔེ་རྙིང་པ་རུ་ཞིག་ཆགས་ཤག་སྔས་མ་ཡིན་ན་རྡོ་ཞིག་བརྩིགས་ཤག་རྡོ་ནི་ས་ཕག་ཡོད་མ་རེད་བ། ཨེ་ནི་རྡོ་རྐྱང་རྐྱང་གིས་བརྩིགས་ཤག་བརྩིགས་དང་ད། སྒོ་དེ་ཚོ་རྙིང་པ་རུ་ཆགས་ཤག་རྙིང་ངེས་མེད་ཙང་ཨེ་ནི་དེ་ལ་རྩྭ་རོ་སྐྱེས་དེ་ཚོ་ཞིག་ད་དེ་ལ་ཕལ་ཆེར་ཁང་པ་བརྒྱད་དགུ་10བཟོས་ས་རེད་གྲྭ་ཤག་རོ། ད་འདི་དེ་ཡུལ་ལྗོངས་དེ་རེད། དེ་འདྲའི་འདྲ་ཞིག་འདུག་ཁོང་ཚོ་གི་ཡང་ཟེར་དེ་དེ་འདྲའི་འདྲ་ཞིག་འདུག་ཚིག་དང་སྐྱུ་ཤུ་དུ་ད་ཁྱེད་རང་གི་ཆུ་རྒྱུག་རྒྱུག་ཆུ་འདྲ་བོ་བྱས་ནས་དེ་འདྲའི་ད་དེ་གྲྭ་ཤག་དེ་ཚོ། དེ་དེ་འདྲའི་རེད། ཁང་པ་དེ་ཚོ་དཔེ་རྡིབ་དེ་ཤག་སྙིང་རྗེ། རྙིང་པ་ཞེ་པོ་ཅིག་རྩྭ་རོ་སྐྱེས་དེ་འདྲ་བྱས་མི་དེ་ངེས་ཡོད་མ་རེད་བ། ད་དེ་སྙིང་རྗེ། གྲྭ་ཤག་དེ་ཚོ་རེད། ད་དེ་གྲྭ་ཤག་ལབ་རོགས་ང་ཚོ་མཚམས་ཁང་རོགས་ཁོ་ཚོ། འོ་དེ་འདྲ་ཞིག་འདུག་ང་ཚོ་དེ་ལ་སྤྱིར་བཏང་གི་སྨན་རྩྭ་རུ་ཁག་སླེབས་ཡིན་པ་དེ་ལ། ང་དེ་ལ་ཨེ་ནི་སྨན་རྩྭ་རུ་ཁག་དཔེ་མང་པོ་སླེབས་ཡིན། ཨེ་ནི་དེ་ལ་དཔེ་མ་སྲིད་པའི་སྨན་རྩྭ་ཡག་པོ་ཡོད་རེད། ཨེ་ནི་སྤྱིར་བཏང་གི་དེ་ཁ་ནག་ཟེར་ས་དེ་ཨེ་ནི་ཁོ་ཚོ་འཚོ་བ་དེ་ཨེ་ནི་ར་ལུག་གི་ར་ལུག་སེམས་ཅན་མཉམ་དུ་འཚོ་བ་སྐྱེལ་དགོས་རེད། ཨེ་ནི་ཁོ་ཚོ་བྱང་ཐང་ལུག་རེད་བ། ཨེ་ནི་འདི་ཚོ་ཁོ་ཚོ་ལ་གཡག་མང་པོ་ཡོད་རེད། ཨེ་ནི་སྤྱིར་བཏང་གི་ཁོ་ཚོ་དབྱར་ས་དགུན་ས་སྟོན་ས་ཟེར་ནི་ནམ་དུས་བཞི་ཨེ་ནི་ཁོ་རང་ཚོ་བསྡད་ས་ཡོད་རེད། སྤྱིར་བཏང་གི་དབྱར་ས་དེ་ཨེ་ནི་སྤང་ཆེན་ལ་རེད། ཨེ་ནི་ཀ་ལ་དགུན་ཁ་དེ་ཨེ་ནི་དཱད་ལ་རེད། ཨེ་ནི་ད་སྟོན་ཁ་འདྲ་བོ་དེ་ཚོ་ཁོ་ཚོ་དེ་ལ་རེད། ཁ་སང་ཡང་དེ་ལ་རེད། ཨེ་ནི་ཛ་ར་ཟེར་ས་དེ་ལ་ཡང་ཁོ་ཚོ་ཚར་གཅིག་བསྡད་དགོས་རེད།